ཁྱེད་རྣམས་སྐུ་ཁམས་བཟང་། ཕྱི་ལོ་2013་ལོའི་ཟླ་12་པའི་ཚེས་19་གཟའ་ཕུར་བུའི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་འགོ་འཛུགས་ཀྱི་ཡིན། ང་སི་ན་ཡ་མཚོ་ཡིན། གསར་འགྱུར་ནང་རང་ལུས་མེར་སྲེག་གི་གནས་ཚུལ་ཐོན་པ་དང་། ནང་ཆེན་དུ་ཞི་བའི་ལས་འགུལ་སྤེལ་བའི་སྐོར། ནགས་ཤོད་འབྲི་རུའི་དགེ་བཤེས་ཤིག་བཙོན་ཁང་ནང་ཉེས་རྡུང་ཚད་མེད་ཕོག་སྟེ་འདས་གྲོངས་ཕྱིན་པའི་སྐོར་སོགས་ཡོད། གཟའ་ཕུར་བུའི་ཉིན་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པའི་གནས་ཚུལ་ཞིག་ཐོན་འདུག་ཀན་སུའུ་བསང་ཆུ་རྫོང་ཨ་མཆོག་གྲོང་རྡལ་ནས་དེ་རིང་ཉིན་གུང་ཆུ་ཚོད་2་དང་ཕྱེད་ཀ་ཡས་མས་སུ་ཨ་མཆོག་དགོན་པའི་གྲྭ་ཚུལ་ཁྲིམས་རྒྱ་མཚོ་ཟེར་བ་ཞིག་གིས་བོད་བསྟན་སྲིད་ཀྱི་དོན་དུ་རང་ལུས་མེར་བསྲེགས་ཏེ་འདས་གྲོངས་སོང་འདུག་སྐུ་ཕུང་ཨ་མཆོག་གི་སེར་སྐྱ་མི་མང་རྣམས་ཀྱིས་དགོན་པའི་ནང་དུ་གདན་འདྲེན་ཞུས་ཏེ་དགོན་པའི་གྲྭ་བ་400་ལྷག་གིས་མཆོད་འབུལ་དང་བསྔོ་བ་སྨོན་ལམ་གནང་། འདི་ལོ་ཁོང་དགུང་ལོ་43་ཟིན་ཡོད་པ་དང་། ཨ་མཆོག་དགོན་པའི་གྲྭ་པ་རྒྱུད་པ་གྲྭ་ཚང་གི་གྲྭ་པ་ཡིན་ཞིང་། གསོན་པའི་སྐབས་སུ་ཆོས་དང་རིག་གཞུང་ལ་ཧ་ཅང་དགའ་ཞེན་དང་དོ་སྣང་ཆེན་པོ་ཡོད་མཁན་ཡིན་པ་དང་། ཆོ་ག་ཆོས་ཚུལ་སོགས་སྡུག་རུས་དང་སྙིང་སྟོབས་ཆེར་སྐྱེད་ངང་བློ་འཛིན་དང་ཉམས་ལེན་དེ་བས་ཕུལ་བྱུང་ཞིག་བྱེད་མཁན་ཞིག་ཡིན་པར་བརྟེན། ཁོང་ནི་དགོན་པའི་ནང་གི་གྲྭ་བ་མིག་དཔེ་བཞག་ས་ཞིག་རེད་ཅེས་གནས་ཚུལ་སྤེལ་གྱི་འདུག་ཁོང་གི་ཕ་འདས་གྲོངས་ཕྱིན་ཟིན་པ་དང་ཨ་མའི་མིང་ལ་ལྷ་མོ་སྐྱིད་ཟེར་གྱི་འདུག་མིག་ཆུ་གསེར་གྱི་ཐིགས་པ་ཞེས་པའི་ཁ་ཆེམས་ཡི་གེ་བཞག་པའི་ནང་དུ་བོད་མི་ས་ཡ་དྲུག་གི་བདེ་སྐྱིད་ཀྱི་ཆེད་དུ་གངས་རིའི་དཔའ་རྒོད་ཚུལ་ཁྲིམས་རྒྱ་མཚོས་རང་ལུས་མེ་མཆེད་བཏང་བ་ཡིན་ཅེས་གནས་ཚུལ་བཀོད་འདུག་དེ་བཞིན་ཤིན་ཧྭ་གསར་འགྱུར་ཁང་གི་ཊུའི་ཊར་དྲ་ཚིགས་ཐོག་གནས་ཚུལ་དེ་སྤེལ་འདུག་དེ་ནས་ནང་ཆེན་མཁན་པོ་དཀར་ཚེ་གློད་གྲོལ་ཡོང་བའི་ཆེད་དུ་ས་གནས་མི་མང་གིས་འཚེ་མེད་ཞི་བའི་ལས་འགུལ་སྤེལ་ཏེ་གཞུང་གི་ལས་བྱེད་པའི་དོ་སྣང་བཀུག་ཡོད་པ་རེད། ཉེན་རྟོག་པས་ཁམས་ནང་ཆེན་བྱ་བ་དགོན་པའི་མཁན་པོ་དཀར་ཚེ་འཛིན་བཟུང་བཙན་ཁྲིད་བྱས་རྗེས་ས་གནས་མི་མང་དང་གྲྭ་པ་ཚོས་ཁོང་གློད་གྲོལ་དགོས་པའི་ལས་འགུལ་མུ་མཐུད་ནས་སྤེལ་གྱི་ཡོད་ཅིང་། བོད་ནས་ཁུངས་ལྡན་གནས་ཚུལ་འབྱོར་བ་ལྟར་ན། ཕྱི་ཚེས་18་ཁ་སང་གཟའ་ལྷག་པའི་སྔ་དྲོར་ཁམས་ནང་ཆེན་རྫོང་བྱ་བ་དགོན་པའི་གྲྭ་པ་དང་ས་གནས་མི་མང་གིས་མཁན་པོ་དཀར་ཚེ་གློད་གྲོལ་དགོས་པའི་ཞུ་འབོད་ལས་འགུལ་སྤེལ་ཏེ། རྫོང་གི་འཁྲིས་སུ་སླེབས་གྲབས་བྱེད་པའི་སྐབས་སུ་ས་གནས་ཀྱི་རྫོང་དཔོན་སོགས་དཔོན་རིགས་མཐོ་གྲས་ཁག་ཅིག་ཁོང་ཚོའི་སར་ཡོང་སྟེ། ལས་འགུལ་དེ་འདྲ་མི་སྤེལ་རོགས་ཟེར་བ་དང་། མཁན་པོ་གང་མགྱོགས་གློད་གྲོལ་གཏོང་གི་ཡིན་ཅེས་ཁས་ལེན་བྱས་པའི་སྐད་ཆ་བཤད་པར་བརྟེན། མི་མང་གིས་ཞི་བའི་གོམ་བགྲོད་ཀྱི་ལས་འགུལ་དེ་མཚམས་འཇོག་བྱས་འདུག་མཁན་པོ་དཀར་ཚེ་དགོན་པའི་ཆེད་དུ་སྐུ་འདྲ་ཆེན་པོ་ཞིག་བླུ་བར་འགྲོ་བའི་སྐབས་སུ། ཕྱི་ཟླ་12་པའི་ཚེས་6་གི་མཚན་མོའི་ཆུ་ཚོད་1་ཡས་མས་ཙམ་ལ་ཁྲིན་ཏུ་གྲོང་ཁྱེར་ནས་རྒྱ་ནག་གཞུང་གིས་ལྐོག་ཏུ་འཛིན་བཟུང་བཙན་ཁྲིད་བྱས་པའི་རྗེས་སུ། ས་གནས་མི་མང་གིས་ཁོང་གློད་གྲོལ་དགོས་པའི་ལས་འགུལ་ཤུགས་ཆེ་སྤེལ་ཡོད་པ་དང་། མཁན་པོ་དཀར་ཚེས་ས་གནས་མི་མང་ལ་ཁ་པར་བཏང་ནས་ཁོང་བདེ་ཐང་ཡིན་སྐོར་གསུངས་འདུག་ཁ་པར་གྱི་གནས་ཚུལ་དེ་ཐོན་པར་བརྟེན་ནས་ཁོང་གློད་གྲོལ་གཏོང་པའི་གནས་ཚུལ་ཞིག་ཐོན་ཡོད་པ་རེད། འོན་ཀྱང་དེ་རྗེས་སླར་ཡང་ཁོང་གར་སོང་ཆ་མེད་གྱུར་བར་བརྟེན། གྲྭ་མང་དང་ས་གནས་མི་མང་གིས་མཁན་པོ་དཀར་ཚེ་གློད་གྲོལ་གཏོང་དགོས་པའི་ལས་འགུལ་རིམ་པ་སྤེལ་ཡོད་པ་རེད། མཁན་པོ་དཀར་ཚེ་ནི་ནང་ཆེན་རྫོང་གི་ཁོངས་སུ་མཁན་པོ་མིང་གྲགས་ཆེན་པོ་ཡིན་པ་མ་ཟད། ཁོང་དེ་སྔོན་ནས་རྒྱ་ནག་གཞུང་གིས་ཐེངས་མང་འཛིན་བཟུང་བྱེད་རྩིས་བྱས་ཡོད་པ་དང་། གལ་སྲིད་ཁོང་ནང་ཆེན་རྫོང་ནས་ཕྱིར་ཐོན་དགོས་ཚེ། རྫོང་སྲིད་གཞུང་ལ་ཐོ་འགོད་བྱེད་དགོས་ཀྱི་ཡོད་འདུག་དེ་ནས་ནགས་ཤོད་འབྲི་རུ་རྫོང་གི་སྟག་མོ་དགོན་པའི་དགེ་བཤེས་ངག་དབང་འཇམ་དབྱངས་བཙོན་ཁང་ནས་ཉེས་རྡུང་ཚད་མེད་བཏང་སྟེ་བཀྲོངས་པའི་གནས་ཚུལ་དང་ཕུང་པོ་ནང་མིར་སྤྲད་ཡོད་འདུག་ཕྱི་ཟླ་11་པའི་ཚེས་23་ཉིན་རྒྱ་ནག་གཞུང་གི་དྲག་པོའི་བཙན་གནོན་འོག་ཁམས་འབྲི་རུ་རྫོང་གི་སྟག་མོ་དགོན་པ་སྒོ་བརྒྱབ་དགོས་འཁེལ་བ་དང་། ཉིན་དེར་ལྷ་ས་ནས་འབྲི་རུ་རྫོང་སྟག་མོ་དགོན་གྱི་དགེ་བཤེས་ངག་དབང་འཇམ་དབྱངས་དང་གྲྭ་སྐལ་བཟང་ཕྱོགས་གླང་གཉིས་འཛིན་བཟུང་བྱས་ཏེ་བདུན་ཕྲག་ཁ་ཤས་རིང་གར་སོང་ཆ་མེད་དུ་གྱུར་ཡོད་ཅིང་། དེ་ནས་ཕྱི་ཟླ་12་པའི་ཚེས་17་ཉིན་གཞུང་གིས་རང་ལོ་45་སོན་པ་དགེ་བཤེས་ངག་དབང་འཇམ་དབྱངས་བཙོན་ཁང་ནས་ཉེས་རྡུང་ཚད་མེད་བཏང་སྟེ་བསད་པ་རེད་ཅེས་གནས་ཚུལ་ཐོན་གྱི་འདུག་འོན་ཀྱང་གྲྭ་སྐལ་བཟང་ཕྱོགས་གླང་ས་གནས་གང་དུ་བཞག་ཡོད་མེད་ཀྱི་གནས་ཚུལ་གསལ་ཁ་དོད་པོ་ཐོན་གྱི་མེད་པ་དང་། དེ་བཞིན་ཕྱི་ཟླ་11་པའི་ཚེས་23་གྱི་ཉིན་སྟག་མོ་དགོན་དུ་རྒྱ་དམག་འབྱོར་ནས་དགོན་པའི་ནང་གྲྭ་ཤག་ཚང་མ་སྔོག་བཤེར་བྱས་པ་དང་། ལྷག་པར་དུ་དགེ་བཤེས་ངག་དབང་འཇམ་དབྱངས་ལགས་ཀྱི་ཤག་གི་ནང་སྔོག་བཤེར་བྱེད་པའི་སྐབས་སུ་གློག་ཀླད་གཉིས་འཕྲོག་ཡོད་འདུག་རྒྱ་ནག་གཞུང་གི་མནར་གཅོད་འོག་ཚེ་སྲོག་ཤོར་སོང་བའི་དགེ་བཤེས་ངག་དབང་འཇམ་དབྱངས་ནི་སྤྱི་ལོ་1968་ལོར་ཁམས་ནགས་ཤོད་འབྲི་རུར་སྐྱེས། 87་ལོར་སྟག་མོ་དགོན་དུ་སྒྲིག་ཞུགས་མཛད། དེ་ནས་89་ལོར་རྒྱ་གར་འཕགས་ཡུལ་དུ་འབྱོར་ནས་སེར་བྱེས་མཁས་སྙན་གྲྭ་ཚང་དུ་མི་ལོ་20་ཙམ་གྱི་རིང་གཞུང་ཆེན་བཀའ་པོད་ལྔར་སློབ་གཉེར་མཛད་པ་དང་། ཕྱིས་སུ་བོད་དུ་ཕྱིར་ལོག་གནང་ཡོད་འདུག་དེ་ནས་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ནང་སླར་ཡང་གཞུང་འབྲེལ་དངུལ་རྩིས་གཏོང་རྒྱུ་དཀའ་ངལ་མི་འཕྲད་པའི་ཆེད་དང་། གཞུང་འབྲེལ་དངུལ་རྩིས་ཤུགས་ཆེན་པོ་བཅག་མི་དགོས་པའི་ཆེད་དུ་ལོ་2་རིང་གི་གཞུང་འབྲེལ་དངུལ་རྩིས་ཚད་གཞི་ངེས་ཅན་ཞིག་ལ་མོས་མཐུན་གནང་འདུག་གཟའ་ལྷག་པའི་ཉིན་གྲོས་ཚོགས་གོང་མའི་ནང་གཞུང་འབྲེལ་དངུལ་རྩིས་ལ་རྒྱབ་སྐྱོར་གནང་མཁན་དམངས་གཙོ་ཚོགས་པའི་འཐུས་མི་ཡོངས་དང་སྤྱི་མཐུན་ཚོགས་པའི་འཐུས་མི་དགུ་ཡོད་པས་རྒྱབ་སྐྱོར་འོས་ཤོག་64་ཐོབ་པ་དང་། རྒྱབ་སྐྱོར་མ་བྱས་མཁན་མི་36་བྱུང་ཡོད་འདུག་གྲོས་འཆར་དེ་ལ་སྲིད་འཛིན་ལས་ཁུངས་ནས་རྒྱབ་སྐྱོར་གནང་གི་ཡོད་པས། གྲོས་འཆར་དེ་ཧ་ལམ་ཁྲིམས་ཆགས་རྒྱུའི་རེ་བ་ཡོད་འདུག་ དེ་ནས་ཐའི་ལེན་གྱི་རྒྱལ་ས་བེང་ཀོག་རུ་གཟའ་ཕུར་བུའི་ཉིན་ངོ་རྒོལ་བ་རྣམས་ཀྱིས་སྲིད་བློན་འགན་འཁུར་ནས་རྩ་དགོངས་ཞུ་དགོས་པའི་དགོས་འདུན་བཏོན་འདུག་རྔམ་སྟོན་དུ་མི་སྟོང་ཕྲག་ཁ་ཤས་འཛོམས་ཡོད་པས། བདུན་ཕྲག་འདིའི་གཟའ་ཉི་མའི་ཉིན་འོས་བསྡུའི་བཅོས་བསྒྱུར་དགོས་པའི་རྔམ་སྟོན་ཆེ་ཁག་ཞིག་བྱེད་རྒྱུའི་སྔོན་འགྲོའི་ལས་འགུལ་ཞིག་ཆགས་ཡོད་པ་དང་། ངོ་རྒོལ་བའི་དམིགས་ཡུལ་ནི་ཤི་ན་ཝ་ཏ་ར་ནང་མི་རྒྱལ་ཁབ་ནས་ཕྱིར་འབུད་གཏོང་རྒྱུ་ཡིན་པ་རེད། ངོ་རྒོལ་བས་འོས་བསྡུ་མ་ཚོགས་སྔོན་ལ་སྲིད་བློན་གྱི་ལས་ཁུངས་ནས་རྩ་དགོངས་ཞུ་དགོས་རྒྱུ་དགོས་འདུན་བཏོན་བཞིན་ཡོད་པ་དང་། ཐའི་ལེན་གྱི་ཆབ་སྲིད་འཁྲུག་ཆ་དོད་དུ་འགྲོ་བཞིན་ཡོད་པ་རེད། མཚམས་འདི་ནས་དེ་རིང་གཟའ་ཕུར་བུའི་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་བཀའ་དྲིན་ཆེ།